ད་སོ་མ་འདི་གི་ད་ཆུ། ད་ཐེངས་ཆུ་ཁམས་པའི་བརྙན་འཕྲིན་ཁང་ར་སི་ཁྲོན་བོད་སྐད་རླུང་འཕྲིན་འདི་ནི་འཛམ་ཐང་རྫོང་གཅིག་གི་མཉམ་འབྲེལ་གྱིས་བསྒྲུབས་ནོ་གི་དགོང་ཚོགས་བོད་རབ་རྒྱན་ཤིང་མོ་སྦྲུལ་གྱི་ལོ་སར་སྤྲོ་ཚོགས་འདི་འགོ་མ་བརྩམས་ནོ་ཡར་སྔོན་ན། རེད་རེད། འཛམ་ཐང་རྫོང་གི་ཡང་རང་གི་ས་གནས་གི་ད་ཁེ་ལས་མང་ཟེར་ན་ཆོག་གི་འདི་མོ་ཐོན་རྫས་འགྲེམས་སྟོན་ཡོད་གོ་མི་འདི་ན། རེད་རེད་རེད། སྐོར་ར་ཡི་སོང་ཅིག་བལྟས་ན་ཡང་ཤིང་ངོ་མ་ཆ་ཆི་དང་གི་རེད་རེད། ཅིག་ལ་ཁ་ནི། ད་རྡོ་ཆས་གི་སྐོར། རེད་རེད། བོད་སྤོས་གི་སྐོར། ས་གདན་གི་སྐོར། ཚ་ཚ་སྐོར་འདི་མང་བཟོ་གི། རེད་རེད། འདིར་ཀ་བལྟས་ཡོང་ན་ང་རང་གི་ཆི་ཟིག་གི་འདི་ནང་ནས་ཞིག་ཆེས་དགའ་སོ་འདྲ་བོ་ཟིག་ཡོང་ནི་རེད། རེད། དེ་ཚ་ཚ་གི་འདི་ཅིག་ཧ་གི་ཞིག་ཚོར་ར་འདྲ་བོ་ཆེ་པོ་ཡོད་ད། དེ་ཆི་ཟིག་ཟེར་ན། སྤྱིར་བཏང་གི་ཆུ་ཚ་ཚ་འདི་ད་ང་ཆུ་ས་ནས་རེད། ཚ་ཚ་ཟེར་གི་མོ། རེད་རེད་རེད། ད་སྐུ་དཔར་རེད་ཟེར་ནི་རེད་མོ། རེད་རེད། སྐུ་དཔར་རེད་ད་ལི་སྐུ་ཁང་ནང་སྐུ་དཔར་རེད་སྐུ་བླུག་གི་ད་དེ་གི་བཤད་གོ་ནི་རེད། ད་ད་ཐེངས་འདི་ཡོང་དེ་ན་འདི་ཅིག་ཆི་ཟིག་གོ་ནི་རེད། ཚ་ཚོར་ར་ཤིན་ཚ་ཐོག་དང་པོ་ཚ་ཚ་འདི་རང་གི་ཅིག་རིག་གནས་འདི་ཐོན་རྫས་ཟིག་གི་རྒྱུ་རེད་མོ་ད་ཟེར། རེད། ད་ཅིག་སྤྱིར་བཏང་གི་རང་གི་ས་ཆ་སོ་སོ་ནས་ཡིན་གྱི་ན་ཡང་ཆོས་ལུགས་གི་ཅིག་རེད་རེད། རང་སོ་སོ་གི་དེ་གི་ད་ཅིག་བྱེད་སྒོ་སྤེལ་སྟངས་འོ་ཀ་དེ་མོ་འདྲ་ཡོད་གི། ད་ད་ཐེངས་འདི་སྟོན་གྱི་ན་ཡང་འདི་སྒྱུ་རྩལ་གི་རིག་གནས་ཟིག་གི་རྒྱུ་རེད་ད་ལི་ཐོན་རྫས་གི་སྟེང་ད་ལི་ཡ་ཆུ་འདི་ནས་ཡང་ས་ཆ་སོ་སོ་འདི་ཟོ་རང་གི་རིག་གནས་འདི་ངོ་སྤྲོད་ཡོད་ཀ། རེད། དེ་ལ་ཁ་ནས་ཞིག་ཚོར་ར་ཟིག་ག་ཡང་ཅིག་མི་གཅིག་པ་ཟིག་བྱེད་འདུག་ད། རེད་རེད་རེད། ད་རྗེས་མ་ཁྱོད་ཀྱི་གོང་ནས་བཤད་ནི་འདིར་གན་འཁོར་ནི་བལྟས་ནི་རེད་ན། རྗེས་མ་སོ་ཡང་ཁྱོད་འཛམ་ཐང་འགྱོ་མྱོང་། འཛམ་ཐང་འགྱོ་མ་མྱོང་། རྗེས་མ་སོ་སྐོར་སྐབས་ན་འཛམ་ཐང་སོང་སྟེ་ངོ་མ་དེ་རིང་འདི་ནས་བཤད་ནི་ཚང་མ་ད་ཐོན་རྫས་ཆང་ཆང་གི་རྣམ་པ་རེད་ན། བདེན་གི། ཡང་དངོས་སུ་ཁོང་ཚོ་ད་ཅིག་ལྷ་རིས་པ་ཡིན་ན་དེ་གི་འདི་ཐང་ཀ་འབྲི་གོ་ནོ་གི་རྣམ་པ། ད་འདི་སོ་ཡིན་ན་ཡང་འདི་ཚ་ཚ་ཡིན་ན་ཚ་ཚ་དངོས་སུ་ལས་གོ་ནོ་གི་རྣམ་པ། ཁོང་ཚོ་བརྒྱུད་སྦྱོང་ཁང་གི་ནང་སོང་ན་ངོ་མ་ཆ་ཆོ་ཡོད་ཡ། དེ་གི་ད་ཅིག་བོད་སྤོས་ཡིན་ན་བོད་སྤོས་དེ་ཚོ་ཡང་ཅིག་སྡེབ་སྦྱོར་གི་ཡེད་གོ་ནོ་ཁོ་ཚོ་རྒྱུན་འཛིན་པ་མང་ག་རེད། དེ་གི་ད་ཆ་ག་གི་ལས་གོ་ནོ་དེ་ཞིག་འདི་ཆི་ཟེར་ན་ད་གོ་ཆ་ཆོ་ད་ཡོད། ཡིན་གྱི་རེད། རྗེས་མ་ད་འཛམ་ཐང་ཅིག་སོང་ད། འཛམ་ཐང་ཅིག་འགྱོ་དགོས་ས་རེད་ཡིན་ནའང་ད། དེ་ནས་ད་ཅིག་ད་ཐེངས་ད་བོད་རབ་རྒྱན་ཤིང་མོ་སྦྲུལ་ལོ་གི་ཁམས་པའི་བརྙན་འཕྲིན་ཁང་གི་ལོ་སར་སྤྲོ་ཚོགས་ཆུ་གོང་ནས་བཤད་ཐལ་ན། རེད། ད་ལས་ཁུངས་འདི་མི་གསུམ་གི་གཙོ་སྒྲུབ་ཡོད་གི། ད་ན་འདི་དང་ད་གི་ཆུ་ད་ལེ་ཚན་ཡིན་ན་ད་གི་འཁྲབ་སྟོན་གི་རྣམ་གྲངས་ཆི་ཟིག་གི་གོ་སྒྲིག་ཡོད། ད་ཐེངས་ཆུ་ཁམས་པའི་བརྙན་འཕྲིན་ཁང་གི་ལོ་སར་དགོང་ཚོགས་འདི་ཡིན་གྱི་ན་ང་ཐོག་དང་པོ་ཞུགས་ནས། རེད་རེད། འདི་ནང་ང་རང་ཉིད་ཀྱི་ཡིན་གྱི་ན་ཡང་ང་ད་ལོ་ཆེད་སྒྲིག་ལས་གི་དང་ནི་རེད། ང་ཆེད་སྒྲིག་གི་འགྲེམས་སྤེལ་བྱེད་སྟངས་དེ་ཡིན་གྱི་ན་ཡང་རེད། ཅིག་ཅིག་མ་འདྲ་བ་ཟིག་ཟིག་གོ་ནི་རེད། དུས་ཚོད་ངེས་ཅན་རེ་གི་ནང་ལ་རེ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 ་སྤེལ་ལས་དེ་གོ་མོ། རེད་རེད་རེད། ད་ཐེངས་ད་ཕལ་ཆེར་གླུ་གསུམ་པ་མོ་ཐོན་འདུག་གླུ་གསུམ་པ་མོ་འདི་ཆེད་དུ་ད་ཆུ་ཁམས་བརྙན་འཕྲིན་གི་བོད་གི་ལོ་སར་འདི་གྲ་སྒྲིག་ཡིན་དམ་ཟིག་ང་ན་འགྲེམས་སྤེལ་གཅིག་ཡིན་མེད་གི་མོ་རེད། ཅང་ཡོད་མ་རེད། ད་ན་ད་ཁ་བྱང་ང་རེ་གི་ཡིན་ན་ཆོག་ག་ཨོ་ལེ། ཉན་མ་མྱོང་ན་ཆ་གི་དེ་རེད་དེ་རེད། ང་ན་གཅིག་ཉན་མྱོང་ན་གཅིག་མེད་གི་ཡོད་མ་རེད། ཚང་མས་ཐེངས་དང་པོ་ཁམས་པའི་བརྙན་འཕྲིན་ཁང་གི་ད་བོད་རབ་རྒྱན་ཤིང་མོ་སྦྲུལ་ལོ་གི་གཞི་མཐུན་འཆམ་དབྱངས། ད་གི་གཞི་མཐུན་ཆོས་དབྱངས་རེད་གོ། གཞི་མཐུན་ཆོས་དབྱངས་གི་ལོ་སར་དགོང་ཚོགས་འདི་སྟེང་ནས་ད་ང་ན་ཉན་མ་ཡོང་ནོ་གི་ཆུ་ལ་ཡང་གཅིག་ཉན་ན་ཆོག་པ། དེ་རེད། ལོས་ཡིན་ལོས་ཡིན། ད་ཐེངས་གི་ཆུ་གི་ལོ་སར་དགོང་ཚོགས་འདི་བརྒྱུད་ད་ཐེངས་ད་རང་གི་གླུ་གཞས་འདི་ཨ་ཆུ་མདོ་དབུས་ཁམས་གསུམ་གི་བོད་རིགས་སྤུན་ཟླ་ཡོངས་གི་སྙན་ལམ་འབུལ་རྒྱུ་ཡིན། དེ་དང་ཆབས་ཅིག་ཏུ་ཡིན་གྱི་ན་ཡང་ད་ཁམས་པའི་བརྙན་འཕྲིན་ཁང་དང་དེ་ནས་ད་ལྟའི་བར་དུ་ང་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་ཉན་མཁན་དང་གྲོགས་པོ། དེ་ནས་རང་གི་ཕ་མ་སྤུན་མཆེད་དང་གྲོགས་པོ་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། གནམ་ལོ་གསར་བ་ཞིག་གི་ནང་དུ་ཁྱེད་རྣམ་པ་གི་13དོན་འགྲུབ་དང་བྱ་བ་ལམ་འགྲོ། གཡང་ཆགས་པ་སྐྱིད་འཁོར་བ། གར་སོང་ས་ནས་དོན་འགྲུབ་པའི་གར་བསྡད་ས་ནས་ལས་ནོ་གི་བཀྲ་ཤིས་སྨོན་འདུན་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས། ཨོ་ཡ་ཨོ་ཡ། རེད། ཨོ་ཡ། རེད་རེད། ཐུགས་རྗེ་ཆེ། ཨོ་ཡ་ཨོ་ཡ། དེ་གི་ཁྱེད་ཀྱིས་ཡང་ད་འདི་ངའི་ཁམས་པའི་བརྙན་འཕྲིན་ཁང་ཡིན་ན་ཆོག་གི། དེ་གི་དྲ་ལམ་ན་ཐད་གཏོང་ལ་གཟིགས་བཞིན་པའི་དྲ་གྲོགས་ལྷན་རྒྱས་སྨོན་འདུན་ཞུས་པ་བཞིན་དུ་ང་ཚོས་ཀྱང་ཁྱེད་ཀྱི་ད་གླུ་གཞས་སྒྱུ་རྩལ་གི་ལམ་ཁ་ཡིན་ན་ཆོག་གི། སྤྱིར་གི་འཚོ་བ་འདི་བདེ་ཞིང་སྐྱིད་པ་ཞིག་ཡོང་ནས་བཀྲ་ཤིས་སྨོན་འདུན་ཞུ། དེ་ནས་ད་ཕྱིར་ག་སོང་ཡང་གྲ་སྒྲིག་ཡ་རེད། ངས་ཡང་མུ་མཐུད་དུ་འདི་ནས་ཅིག་ཡིན་ཟེར་ད་རེད། ད་ཁྱོད་ད་དུས་ཚོད་གཏང་དགོས་མི་ཡ། ཡ།